ཡོད་པ་བཞིན་དུ་གྲུབ་པ་ཡོད། ད་དེ་ཡང་དེ་རྙོག་དྲ་བྱས་དེ་རེད། ཤེས་ག་སྙིང་རྗེ་མོ་འདུག་གི་ལོ་ཡ་རོ་ཡ་ན་ག་ཤི། ཨ་ནེ་ད་དེ་གོ་དུང་རེད་ཤི། ད་དེ་ཤོང་བའི་ན་ག་ཤི་ངས་གཅིག་ང་ཤེས་པ་གོ་དུང་། དེ་ག་འདྲེ་འདུག་སྒྲ་དེ་ག་འདྲེ་འདུག་ཅིག་སྟོན་འོ་ར། སེ་ར་བྱས་ན་དེ་ཡག་པོ་འདུག་ད་བས་དེ་ཁོང་ཚོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱིས་ཁ་སང་ཕི་ལིབ་ཀར་དང་ཨ་མེ་ཛོན་ནས་ཅ་ལག་ཁ་ཤས་ཤིག་མངགས་ཡོད། འོ་དེ་སྟོན་དགོས་བསམ་ཨན་བོག་སིང་བྱས་ཡིན་པ། ཨ་ནི་ཁ་སང་འདི་སྔོན་ནས་བེ་ལ་ཀུ་པི་ལ་ཡོད་དུས་མངགས་ཡིན་པ། ང་སེ་ར་བྱེས་ཡོད་དུས་སྐབས་སུ་ལ། ཡིན་ན་ཡང་ཅ་ལག་དེ་ཨ་ནི་ཁ་ས་ང་དེ་ཚུར་སླེབས་ནས་མ་གཞི་འབྱོར་རེ་མ་ཤག་ཨ་ནི་ངེད་ཀྱི་ནང་ཁ་བྱང་ལ་མངགས་བཞག་ཡིན་པ། འོ་དེ་ད་རིང་གཅིག་སླེབས་སོང་། ད་རིང་འདི་གཅིག་སླེབས་སོང་ར། ཨ་ནི་གཅིག་འདི་ཁ་སང་སླེབས་ཤག་ར། ཨ་ནི་གཅིག་འདི་ཨ་ནི་འདི་ཉི་མ་ཁ་ཤས་སྔོན་ལ་སླེབས་ཤག་ར། འོ་དེ་བཞིན་ཁ་ཁ་ལ་ཅ་ལག་གསུམ་ཡོད་ཁྱོན་བསྡོམས། ཨ་ནི་འོ་དེ་ད་རིང་ག་རེ་འདུག་ཅིག་བལྟ་དགོས། ཨ་ནི་འདི་ད་ཧ་གོ་ཡོད་ཀྱི་ས་བ་ན་ལ་འདི་ག་སུ་ལ་ཡ། འདི་ད་དུག་ལོག་རེད་ཡ། ཨ་ནི་འདི་ག་རེ་འདུག་ཅིག་བལྟ་དགོས་ར། ད་འདི་ཐ་མ་བལྟ་དགོས། ཕི་ལིབ་ཀར་ནས་ང་རྒྱ་རེད། ཨ་ནི། ཁ་སང་ང་དེ་དབྱར་ཁ་བེ་ལ་ཀུ་པི་སླེབས་ས་སོ་སོ་ལ་ཚ་བ་ཡོད་ཚི་ས་ཡ། ཚ་བ་ཚི་ངེས་ཡིན་ར། སྐྲ་གཏུབ་བཞག་ཕྱིན་པ། སྐྲ་བེད་ཁོ་ར་ཐུང་ཐུང་འོ་ར་གཏུབ་བཞག་ར་ཡ། ཇུ་ལ་དྲན་པ་བརྗེད་ཤིང་ང་། གཞས་གཅིག་བཟོས་ནས་ང་ད་ལྟ་སྒོར་གཞས་གཅིག་ལེན་ཡོད་གསར་པ་ཅིག་སྒོར་གཞས་ཆེད་དུ་སྐྲ་བསྒོར་བ་ཡ། ང་བེད་ཁོ་ར་དྲན་པ་བརྗེད་ཤིང་སྒོར་གཞས་གཅིག་བཟོས་ཡོད་ཡ། གཞས་དེ་གའི་ཚང་མ་ངེད་ཀྱི་སྒྲ་བཅུག་ཡས་དང་སྐད་བཅུག་ཡས་ཚང་མ་ཁ་ས་བལ་ཡུལ་ལ་ཡོད་དུས་སྐབས་སུ་ཚང་མ་བཟོས་ཚར་ར། ད་ང་བརྙན་ཐུང་ལེན་དེ་མ་གཞིས་ཆགས་ལེན་ཞིག་ནས་འཆར་གཞི་བཏིང་ནས་མ་སླེབས་ར་ཡ་ཁ་སང་། ད་འོ་དེ་བཟོས་ཡོད་ར། ང་བེད་ཁོ་ར་དྲན་པ་བརྗེད་ཤིང་ཡོད། སྐྲ་འོ་གཏུབ་ཚར་བ་གཞི་ནས་དྲན་པ་གསོས་ཞོག་ཁོང་ཚོས་ད་ལྟ་ང་དཔེ་བསགས་ལ་ཟིན་ནས་ཡ། ད་ཡག་པོ་བྱུང་སོང་། ད་ཁ་སང་ང་དེ་བརྙན་ཐུང་ལེན་ཚང་མ་ལེན་ཚར་ཡིན་པ། ད་ཇུ་ལ་ཨ་ནི་དུས་ཚོད་བཟང་པོ་ཅིག་ལ་མ་སྟོན་ཡིན། སྒོར་གཞས་གསར་པ་ཞིག་སླེབས་ཡོད་ར། འོ་དེ་ད་ང་སྐྲ་དེ་ཡོད་ག་ལེ་སྤྲད་ཟེར་ཡ། ང་བེད་ཁོ་ར་དྲན་པ་བརྗེད་ནས་ཡ། དངོས་གནས་བུ་མོ་རྒྱན་ཆ་སྐྲ་ཡིན་ལས་ད་དངོས་གནས་རེད་འདུག་ད་ཁོང་ཚོ་གིས་སྐྲ་དེ་འདྲ་རོ་བརྗོད་ར་ཡ། ང་ལེན་པོ་ཁོ་ར་མི་འདུག་ཡ། ཁོང་འདི་ཁར་ས་ཕྱུ་པ་གྱོན་ཡ་འདྲ་བྱེད་ར་ཡ། ད་ཡང་གདོང་པ་གི་དབྱིབས་ལ་བུ་མོ་ཁ་ཤས་ལ་ཡང་དཔེ་ལེན་པོ་འདུག་ཡ། སྙིང་རྗེ་མོ་འགྲོ་བྱེད་བྱེད་ནས་ཡ། ད་ང་ལ་ལྟ་རོགས། སྐྲ་རིང་པོ་རང་ལེན་པ་འདུག་ད་ང་བསམ་བློ་བཏང་ར་སྐྲ་ཐུང་ཐུང་གཏུབ་ར་ཡ། ཨ་ནི་སྐྲ་རིང་པོ་རང་ལེན་པ་འདུག་ཁ་ཤས་སྐྲ་ཐུང་ཐུང་སྙིང་རྗེ་མོ་ཡོད་རེད། ལེན་པོ་དཔེ་འདུག་ཡ། ད་ངའི་གདོང་པ་ལ་ཨི་ག་སི་གི་ལེན་པོ་མཐོང་ཡོད་སྲིད་མ་རེད། ཨེ་ཡ་ད་ངས་འདི་ད་དང་པོ་འདི་ལ་ཁ་སང་འདི་བེ་ལ་ཀུ་པི་ལ་ང་སེ་ར་བྱེས་བསྡད་དུས་དབྱངས་སྒྲོན་ཡོད་ལ་ས་ཡ། ང་ད་འོ་ཆུ་དང་ཨ་ནི་གཅིག་ང་འོ་དུ་ལེན་པ་དུ་ལོ་རོ་ཡག་པོ་བྱེད་ཡ་ཡ། ཨ་ནི་ས་བ་ན་ནི་ང་ཡག་པོ་རེད་ལ་ས་ར་དབྱངས་སྒྲོན། ས་བ་ན་ལས་དཔེ་ཡག་པོ་རེད་ལ་ས། ད་ག་འདྲ་ཡོད་ན་གང་ཤེས། དང་པོ་དེ་འདི་ང་ཡིན་པ་ངེད་ཀྱི། ད་དེ་ཡང་དེ་རྙོག་དྲ་བྱས་དེ་རེ་ཞིག་ཉོ་ལ་ཤི། ང་ཕར་ཚུར་འགྲོ་དུས་སྐབས་སུ་ལ་ཅིག་ཡག་པོ་ཅིག་དགོས་འདུག་ད་ར། འདི་ཡང་བསྐྱར་ཡང་བསྐྱར་འདི་པྲེ་སི་རྒྱག་དེ་འོ་ཟེར། ཡིན་ནའི་ཡག་པོ་ད་སྙིང་རྗེ་མོ་ད་འདུག་དེ་འོ་ཆུ་དཀར་པོ་ཅིག་ང་ཡིན། ཨ་ནི་མིང་དབྱངས་སྒྲོན་ང་ལ་ཁ་ལ་སི་ལ་ན་ང་ལ་འདི་ཀོ་ལར་གོང་ང་ཡོད་རྒྱུ་དེ་ལེན་པོ་འདུག་ལ་ཟེར་ཡ། འོ་དེ་བཞིན་ཨ་ནི་ཅིག་གཅིག་འདི་ང་ཡིན་པ། དཀར་པོ་ཞིག་ང་ཡིན། འདི་གར་དོ། ཨ་ནེ་ད་འདི་གོ་དུང་རེད་ཤི། ད་འདི་ཤོང་བའི་ནང་ཞིག་ངས་གཅིག་ང་བཞག་ཡིན་པ་གོ་དུང་། ཨེ་འདི་ང་གྷི་རེ་ཀ་ལར་རེད་ད་ར། ནག་པོ་མེད་ཅེས་ཡ། རེ་གི་རེད་ཡ། རེ་གོ་དུང་ནག་པོ་རེད་ཤི་ར། ཡིན་ནའི་ཡ་རེ་བེད་ཀོ་ཊོན་མར་ཤི་ར། བེད་ཨ་མོ་གི་ད་དཀོན་མཆོག་སྐྱེས་པ་ཤོང་སོང་ཤོང་བའི་ནང་། ད་འདི་གྱོན་ད་ད་མ་ཤ་བ་སོང་མ་ཤི། ངེད་ཀྱི་མི་ཌི་ཡམ་སའི་ཛི་ང་ཡིན་པ། དེ། གཅིག་གོ་དུང་ཞིག་ང་ཡིན། ད་དེ་རིང་ངས་གྱོན་བཏང་ད་ཡང་། གཅིག་འདི་རེད་ཤག་ཨ་ནི། འདི་ནང་ལ་འོ་ཆུ་གཅིག་ཡོད་ད་འདི། ནམ་རྒྱུན་ང་མང་ཆེ་ཨེཆ་ཨེན་ཨེམ་དེ་བ་ལ་ཏན་ཏན་རོ་ཊི་ཤར་འགྲོ་རྐྱང་ཉོས་དེ་འོ་ར་ཡ། ཨ་ནི། དབྱངས་སྒྲོན་འདི་ཞིག་ཕྱི་ད་ལ་ད་ཁར་དུ་སྙོབ་ཏོ་འགྲོ་རུ་ཤེས། ཨེ་རོ་འོར་བླུགས་ནས་པེ་ཀེ་ཇིང་བཏང་ཤེས་ཟེར་ཏེ། ད་དེ་ཚང་མ་ཉལ་ལ་འདི་ཡག་པོ་བྱེད་དགོས་ཟེར། པྲེ་སི་ཡག་པོ་རྒྱག་དགོས་ཟེར། དེ་ལྟར་དེ་བ་ཊན་ནས་རྒྱག་མི་འདུག་ཡ། བ་ཊན་སྒང་དེ་གཅིག་པུ་རྒྱག་ཤི། ད་དེ་ལྟར་ཚོན་ཁྲ་ཨི་ག་སྙིང་རྗེ་མོ་འདུག་གི་ལོ་ཡ་རོ་ཡོད་ན་གང་ཤི། ཕ་གི་ནང་སྙིང་རྗེ་ཏོག་ཡིན་ན་གྱོན་ན་ག་འདྲས་གཏོང་གི་འདུག་ལྟ་འོ་ར། སི་ཏོག་གོ་རུ་བསྡད་འདུག་ར། ད་དེ་ང་ལེན་པོ་མེད་ན་ཕ་རང་ཅག་ལོག་ཤེར་ཤི། དེ་ས་བ་ན་ནི་ང་ཡིན་པ། དེ་འོ་ཆུ་གཉིས་དང་འོ་ཆུ་དཀར་པོ་གཅིག་པླེན་གཅིག་དང་ཨ་འདི་གཅིག་ང་ཨ་ནི་གོ་དུང་གཅིག་ང་ཡིན། དེ་རེད་འགྲོ་གོ་དུང་གྷི་རེ་ཀ་ལར་འགྲོ་ད་རེ་གོ་དུང་ཡོད་ཨ། རེ་གོ་དུང་གཅིག་གཉིས་ཡོད། ཁ་ཚིག་མ་ཨ་ཅང་འགྲོ་ཡོད་སྤྲད་རྒྱུ་ཡོད་ད་ར། ཡིན་ནའི་ང་ནག་པོ་མེད་ཨ། ནག་པོ་དེ་གཅིག་ང་ཡིན་པ། ཡང་ནག་པོ་དེ་ཚང་མ་མཉམ་དུ་འགྲོ་ད་ཡ། འོ་དེ་ད་དེ་ཆ་ས་ཨ་ནི་ཅ་ལག་དེ་དེ་ངས་ད་ལྟ་གྱོན་སྟོན་འོ་ར་ག་འདྲས་འདུག་ད། ད་དེ་ཤོག་སྒམ་དེ་ནང་ལ་ཅི་འདུག་ཅིག་ལྟ་བ་ད། ཏན་ཏན་ཏན། ཡང་ཏོག་རུ་ཞིག་འདུག་གི་ཁོང་ཚོ་ཅ་ལག་རྫུན་མ་བླུགས་མེད་ན་ནི་ཨོ་སི་རེད། ཁྱོད་ཅག་གི་ང་ཡིན་པ། ཝའོ་ཝའོ་ཝའོ་ཝའོ། དེ། ཨ་ཧུ་ཇ་གི་སི་པི་ཀར་ཡ། ད་དེ་ག་འདྲ་འདུག་ད། ད་དེ་ མའིག་དང་མཉམ་དུ་ཡོད་རྒྱུ་རེད་ར། ཁ་སང་ང་སེ་ར་ལ་བསྡད་དུས་སྐབས་སུ་ལ་ཁོ་ཚོ་ཕྲུ་གུ་ཚོ་དགོང་དག་སྒོར་གཞས་སློབ་དུས་སྐབས་སུ་ལ་ཕ་གི་ལ་སེ་ར་ལ་ཨེ་འདྲ་ཞིག་འདུག་ར། མའིག་དང་མཉམ་དུ་ཡོད་རྒྱུ་དེ་སྒྲ་འོད་ཆེན་པོ་འདུག་འདི་ཡ། ཨ་ནི་ཐང་དཀྱིལ་མ་ལ་བཞག་ནས་སྒོར་གཞས་འཁྲབ་ར་ཡོད་ཡོད་སྒྲ་ཆེན་པོ་འདུག་ར་ཡ། ཨ་ནི་དཔེ་ཡག་པོ་འདུག་ཡ། ང་ཡག་པོ་དཔེ་མཐོང་ས་ཡ། ཨ་ནི་འདི་ཁོ་ཚོ་ག་ནས་མངགས་ཡིན་ན་ཡིན་པ་རྒན་ལགས་ཚོ་ལ། ཁོ་ཚོ་ཨ་ནི་ཨོན་ལའིན་མངགས་ཡིན་ན་ས་ཡ། ཁ་ཡ་ལྗིད་པོ་ལྗིད་པོ་རུ་ཞིག་འདུག་ཨ་ལས་དེ་བེ་ཊི་རི་བླུགས་འདུག་ང་ག་རེ་སོང་ཟེར་ལྗིད་པོ་ལྗིད་པོ་རུ་ཞིག་འདུག་དེ་ལ་རི་མོ་ཊི་ཅིག་ཡང་འདུག་ར། ད་འདི་ག་རེ་ཞིག་ལབ་ན་འཁྱེར་བདེ་བོ་འདུག་ད་ང་ཚོ་ཨིན་སྐད་ནང་ཞུས་ན་པོར་ཊེ་བལ་ལབ་ར། ད་ག་པར་འཁྱེར་ན་འཁྱེར་བདེ་བོ་རུ་ཞིག་འདུག་ཡ། ཝའོ། སི། དེ། ཨ་ནི་རི་བིའུ་དང་ཚང་མ་ཡག་པོ་དཔེ་འདུག་ར། དེ་བྱས། ཨ་ནི་ཨ་འུ་ཅག་ཀམ་ནི་རེད་ཤག་སྒོར་མོ་7700ཅིག་རེད་འདུག་ད། ད་དེ་ང་ནང་ལ་ཡང་ང་རང་ནམ་རྒྱུན་ཡེས་མཱས་ལ་དེ་སྦྱོང་བརྡར་བྱེད་ལ་དཔེ་ཡག་པོ་ཕན་ཐོགས་ཡ་རེད་ཤག་ཁ་ས། གཞས་སྦྱོང་བརྡར་བྱེད་དང་མཚམས་མཚམས་ཡང་ཅིག་གཞས་གློད་ནས་བྱེད་དང་ཅིག་ཡང་ཕར་ཚུར་ཅིག་གླིང་ག་འགྲོ་འགྲོ་བ་ན་འཁྱེར་བདེ་བོ་བྱེད། ཨ་ནི་བེ་ཊི་རི་ཡང་དཔེ་ཡག་པོ་འདང་གི་འདུག་ལ་སྐད་ལ་ཁོང་ཚོས་ཡོད། ད་དེ་བླུགས་ས་རེད་ཤག་ཨ་ནི་དེ། བླུགས་ས་ཅིག་ཡང་ཕར་ཚུར་འཁྱེར་ན་དེ་བླུགས་ས་ཞིག་འདུག་སྟེ། ཕར་ཚུར་འཁྱེར་ན་ལབ་ན་སྤྱིར་བཏང་ཁོ་ལ་བླུགས་ས་རེད། རྒྱབ་ལོགས་ནས་བ་འདི་དེ་གས་ནི་ཚང་མ་འདི་དང་། སྤི་ཀར་དེ་ནས་སྒྲ་དེ་དང་ཁ་དེ་ཡག་པོ། ཨ་ནི་མའིག་ཅིག་དང་། མའིག་དེ་གི་དེ་ནས་བེ་ཊི་རི་དེ་དང་དེ། དཔེ་ཡག་པོ་མཐོང་སོང་ངས་ཡ། སྤྱིར་བཏང་ང་ཚོ་ནང་ཆེན་པོ་ཅིག་ཡོད་ཡོད་ད་ར་ཡ། ཆེན་པོ་དེ་ཡང་དཔེ། ཡོད་ཆེན་པོ་འདུག་ཡ། ཨ་ནི་མིའུ་ཛིག་བི་ཌི་ཡོ་བཟོ་ཡ་རོ་ད་དེ་འདྲ་ལ་ཡོད། འཁྱེར་ཐུབ་མི་འདུག་ཡ། ད་ནང་ལ་ཅིག་འཛོམས་འཛོམས་འགྲོ་ད་ཅིག་སྐྱེས་སྐར་བཏང་ཡ་འགྲོ་ད་ཡང་ག་རེ་ན་ཅིག་འོ་དེ་འདྲ་འགྲོ་ཡིན་པ་ཡིན་ན་ཡག་པོ་དཔེ་ཕན་ཐོགས་འདུག་ཡ། དེ་འདྲ་དཔེ་ཆེན་པོ་ཆེན་པོ་དེ་ཡ། ཨ་ནི་ཡང་ཅིག་ཡང་མིའུ་ཛིག་བི་ཌི་ཡོ་འགྲོ་བཟོ་ཡ་ད་གཞས་བཟོ་ཡ་དང་ཅིག་ཡང་ཕར་ཚུར་གླིང་ག་འགྲོ་ཡ་ད་དེ་འདྲ་ལ་ཡང་ཅིག་ཨེ་འདྲ་ཅིག་དགོས་དོ། ངས་འོ་དེ་ཁ་སང་དེ་དཔེ་ཡག་པོ་མཐོང་སོང་། ང་ཚོ་སེ་ར་ལ་ཡོད། ཁོང་ཚོ་སེ་ར་བྱས་དང་ཨ་ནི་ཕར་ཚུར་ཕྲུ་གུ་ཚོ་ཕར་ཚུར་ཁྲིད་ཁ་ཁྲིད་དུས་སྐབས་སུ་ལ་ནི་ཡང་ཅིག་དེ་ག་རེ། སྐད་ཆ་བཤད་དང་དེ་ཚོ་ལན་སྤྲད་དེ་ཚོ་དཔེ་ཡག་པོ་འདུག་ཡ། ཡག་པོ་དཔེ་མཐོང་སོང་། བེ་ཊི་རི་དཔེ་ཡག་པོ་འདང་གི་འདུག་ད་ནི། ཅིག་ལྟ་བ་ད་ག་འདྲ་འདུག་ཞིག་ལྟ། གོང་ད་ཨ་འུ་ཅག་ཀམ་ནི་ར་དེ་ཡིན་གྱི་ར་སྒོར་མོ་7700ཙམ་ཞིག་སྤྲད་ཡིན་པ་ནི། ཁ་སང་ང་ཚུར་ཡོང་དུས་སྐབས་སུ་མངགས་ཡིན་པ་ཡ། ལས་ཀ་ཚར་ནས་ཚུར་ཡོང་དུས་སྐབས་སུ་ལ། ད་དེ་ཁོ་གི་གློག་ས་ཡ་གི་དེ་གློག་རྒྱུག་རེད་ཤག་འདུག་སེ་བྱས་ཨ་ནི། ཉ་དེ་དེ་ཨོན་འདུག་སེ་བྱས་ས། འདུག་སེ་བར་གི་ད། བླུ་ཊུ་ཐི་མོཌ་ཀ་ཤ་ར། ཁ་པར་ཆུང་བ་ཞིག་དེ་ཁྱེར་ཨ་ལས་རང་ལ་ཕར་ཁྱེར་ས་ད། ད་དེ་ཁ་པར་དེ་ནི་དེ། ཧེ་ལོ། ད་ལྟ་གཞས་བཏང་ཡག་དེ་བྱེད་མི་འདུག་ཧེ་ལོ། ཧེ་ལོ། ཨི་ཀོ་ཡོད་ཤག་ཧེ་ལོ། དེ་ཨི་ཀོ་ཉུང་དྲགས། ཧེ་ལོ། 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 ཨ་ནི་དེ་མའིག་གི་ཝོ་ལུམ་རེད་ཤག་ཧེ་ལོ། དེ་ཨོག་སི་ཡོད་ཚང་མ་འདུག་ད། གལ་སྲིད་དེ་ང་ལ་དེ་ད་དེ་སྐད་སྦུག་རེད་ར་མའིག་སྟར་སྐུད་ཡོད་རྒྱུ་ཡང་ཡོད་ཡ། འདི་ཡང་མཐུད་ཡོད། གལ་སྲིད་འདི་མཉམ་དུ་ལ་གཉིས་མཐུད་ཡོད་ན་ར། འདི་ཡང་བྱས་སྟར་སྐུད་མེད་རྒྱུ་ཡང་བྱས། ཡང་འདི་སྟར་སྐུད་ཡོད་རྒྱུ་ཡང་འདི་རྒྱུ་ས་དང་འདི་ཡག་པོ་འདུག་མཚམས་མཚམས་འདི་བེ་ཊི་རི་རྫོགས་ནས་ཡང་བེ་ཊི་རི་རང་ངོ་དང་སྐད་མཚམས་ལ་ཡང་སྟར་སྐུད་ཡོད་རྒྱུ་ཁ་ཐུག་གོ་ར་རྒྱུ་ནི་འདི་བྱས་འདུག་ར། ཨ་ནི་དེ་ནས་འདི་ཚང་མ་འགྲིག་གེ་བྱས། ད་ཁ་ཆེ་ཚང་མ་ཡག་པོ་འདུག་ང་རང་སྣང་བ་འགྲོ་སོང་། ཁ་སང་ཕ་ཡི་ལྟ་ཡིན་པ། With mic, with red. ཨོག་སི་དགོས་འདུག་ཚང་མ་བྱས་འདུག་ད་འདི་ལ། ཧེ་ལོ། བླུ་ཊུ་ཐི་ཡོད། ད་ངའི་ཁ་པར་དེ་མཐུད་བྱས་ཡོད་ར། ཨ་ཞུ་ད་ངེད་ཀྱི་ཕ་ནས་བླུ་ཊུ་ཐི་བརྒྱུད་ནས་ངེད་ཀྱི་སའུན་ཌི་འདི་ག་འདྲས་འདུག་སྒྲ་འདི་ག་འདྲས་འདུག་ཅིག་སྟོན་འོང་ར། ད་ངས་འདི་ཚོ་ཐོན་གྱོན་ཁ་འགྲོ་ད་ཕ་ཡི་ལ། འདི་ད་དེང་སང་ཨི་ག་སི་བེད་སྤྱོད་མི་འདུག་ང་ཚོ་ཁ་པར་ནས་ཁ་ཐུག་བྱས་བཞག་པ་ར། འདི་ད་ངས་འདི་གྱོན་སྟོན་གོ། ཡ་འདི་ཚུར་ཤོག་འོན་ཆུ་དེ་འདི་རེད་ར། འོན་ཆུ་དེ་ད་སྙིང་རྗེ་པོ་རེ་ཞིག་འདུག་གྱོན་ན་ཡ། ཡ། ཏིས་གོ་ཏིས་གོ་ཨ་མ་ཏིས་གོ་ཕའི་ཏི་ད་ཕའི་ཏི་ད། གོས་ཐུང་འདིར་བྱས་ཡ། ཨ་རེ་ཤེས། ཏ་ད། ནེམ་རེ་ད། ད་ཁྱོད་ལག་པ་བཙོག་པ་ཡིན་པ། ངས་འོན་ཆུ་དཀར་པོ་ཚང་མ་ཚོར་འགྲོ། འོན་ཆུ་དཀར་པོ་འདི་རེད་ཤག་གོས་ཐུང་འདི་ཤག་ག་འདྲས་འདུག་ལེན་པོ་དེ། འོན་ཆུ་དེ་ནི་སྙིང་རྗེ། གོས་ཐུང་། གོས་ཐུང་ཡང་སྣང་འགྲོ་འདུག་དེ། ལག་པ་ཚང་དུས་ན། དེ་ཤག་ཤག་འགྲོ་རེད་ཤག་ཨ་ལས་འོན་ཏེ་མཚམས་མཚམས་སྐྱིད་པོ་ཡོད་འདུག་ང་ར་སྤྲུལ་ན་འོ་ཟེར་ཡག་པོ་ཤག་ས་དེ་ཡ། སྤྲུལ་ན་དེ་སྤྲུལ་ཨ་ད་ཁོ་ཅིག་ཁྱོད་ལག་པ་བཙོག་པ་ཡིན་པ་ཕོ་སྐུ་དང་རྩེད་མོ་རྩེ་ནི་ལེར་ཁོ་ཡ། འོན་ཆུ་ད་སྙིང་རྗེ་མོ་འདུག་ང་ལ། དེ་ཡོད་རེད། དེ་ཤག་ད་གཅིག་གཞན་པ་དེ་ཁྱོད་ང་ད་ཡ། ད་དེ་རེད། འོན་ཆུ་སྔོན་པོ་དེ་ད་ལེན་པོ་མར་ཤག་ང་ལ་ཡ། ཅོག་སོ་རུ་མཐོང་འདུག་ཅེ་གི་དེ་ད་བུ་མོ་དེ་གྱོན་དུས་སྙིང་རྗེ་མོ་རེ་ཞིག་མཐོང་སོང་ར། འོ་དེ་རེད་ཤག་ད་སོ་སོ་གྱོན་ར་ཡིན་རེད། ལོ་ཡང་བསྐྱར་ཅིག་ཕར་ད་ལོ། གློག་འདི་ཐབ་ཚང་གློག་པར་ག་འདི་གློག་གཉིས་ཀ་པར་སེང་། ཡ། ག་འདྲ་འདུག་ལེན་པོ་དེ་འདི། ག་འདྲ་འདུག་ལེན་པོ་དེ། ཆུ་ཡོད། འགྲོ་ཆུ་དང་འགྲོ་དེ། ཨོ་སི། ཨ་ལེ་ཨེ་ནི་དུང་ཆ་ད་མི་འདུག་ཨ་ལེ། འདི་ཤ་འདི་ཤ། ཅི་ལེ། ཞི་མ་ང་ལོག་འོ་སོང་སི་ཁོ་ཆུ་ཡོད་ལ་འདི། སུ་ཤོག་ཆུ་དང་འགྲོ། རོ་འདི་ཤ་འདི་ཤ་འདུག་ཨ་ལེ། ག་འདྲ་འདུག་ལ། ཆུ་ཡོད་ལ་ས་ཆུ་དང་ཆུ་དང་འགྲོ། དེ་སྐུ་དང་མ་དེ་ད་དེ་སི་པི་ཀར་དེ་དང་དེ་འདྲ་ཡག་ལེ་དོ་ཏོག་དེ་ཡ། དེ་ད་ངས་དེ་ཐོས་ས། ད་དེ་སའུན་ཕུལ་ལོ་ཡོད་མ་རེད་ད། དེ་ལ་སོང་དེ་ཏེ་སྐུ་དང་། ཨ་ལེ་དེ་སའུན་དེ་རེད་ཤག་ཨ་ལེ་པེན་ཌ་རའིབ་ཡོད་དགོས་འདུག་ན། འདི་དགོས་འདུག་ག་ས། ཅིབ་ཆེ་བྱས་ཡོད། ཨོ་དེ་SD ཀར་ཆེ་དེ་དགོས་འདུག་ཚང་མ་འདུག་འདི་དང་། གཞས་དང་ད། ཡ་གཞས་དང་། ད་ན་ད་སོ་ད་འགྲོ་ཡི་མ་སོ་ས་དེ་སྐྱིད་པོ་དང་གཅིག་གཉིས། སོ་ས་དེ་སྐྱིད་པོ་པང་དུ་ཤ་ཡ་ཡ་ད་ཡ་ཡ། སེམས་པའི་དང་པོ་ཆ་ཅི་དང་ཡོད་ཆ་ཡེ་ཤོ། སེམས་པའི་དང་པོ་ཅི་ཆ་ཡེ་ཆ་ལ་ཡེ་ཤོ། སོ། འདི་ལག་མ་ཆ་ད་ཡ། སོ། དོ། ད། མ་ཅི་ལེ་ད་འདི། འདི་ནས་མ་ཐམ་ཉི་ད་འགྲོ་ཡེ་པ་དང་། ཧེ་ལོ། སོ། ཝོ། ད་འགྲོ་ ཡེ་པ་ཤིན་ད་ན་ཡེ་པ་ཡེ། ད་འགྲོ་ཡེ་པ་ཤིན་ད་འགྲོ་ལ་ཡེ། དེ་ཆ་ན་ཅི་ཅི་ན་ཅ་ཡེ་དེ་ཤོ། དེ་ཆ་ནག་པོ་དེ་ཅ་ཡེ་གྲུབ་ལ་ཡེ་སོ། ཏང་ཏ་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 ཏང་། ཏང་ཏ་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 ཏང་། ཁྲ་ཁྲ་ཁྲ་ཁྲ། ཨ་ཡ་ད་འདི། གོང་ས་མཆོག་གི་མཚན། གོང་ས་མཆོག་གི་མཚན་ལ་ཏང་ཏ། ད་འདི། ད་འདི་ད། ད་འདི་ད་མ་ཉན་དུ་ལོ། ལགས་སོ། ཨ་ནི་ད་ངེད་ཀྱི་ཅ་ལག་ང་རྒྱུ་དེ་འདི་རེད། འདི་ངུ་རྒྱུ་དཀར་པོ་དེ་སྐྱིད་པོ་འདུག་རེད་ཅེ། དཀར་པོ་དེ་སྐྱིད་པོ་འདུག་ད་འདི་དེ་འདི་ཤ་ལ་ཡིན་པ། ད་སང་ཉིན་ཉི་མ་སྐྱིལ་གྱོན་ཅིག་ཏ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 ག་འདི་དེ་ད་དོག་པོ་ནག་པོ་རུ་གཏོང་མི་འདུག་ད་འདི་སུ་བ་མ་དཀར་པོ་དེ་དེ་ཉིན་ཐོག་རིང་པོ་ཆགས། ལུག་ལུག་རུ་གྱོན་རེད་ཤི། ང་གྱོན་ནས་ད། ད་འདི་ཡག་པོ་འདུག་རེད་ཤི། ཡག་པོ་ང་འདོད་དེ། འདི་ད་ཡག་པོ་འདུག་ད་ཕར་ཚུར་ཁྱེར་ད་ཚང་མ་དཔེ་ཡག་པོ་མི་འདུག་འདི་ག་ལ་ར་མའིག་གཉིས་བེད་སྤྱོད་བྱས། གཅིག་འདི་དང་གཅིག་འདི་ཏར་ཁུའི་མའིག་ཆང་ད་ག་ལ་ཡོད། འོ་འདི་བྱས་པེན་ཌ་རའིབ། འདི་གཉིས་ནི་ཁྱོད་རང་ཡོད་རྒྱུ་མའིག་ད་རང་རེད། མ་རེད། འདི་ཁོ་རང་མཉམ་དུ་སླེབས་རྒྱུར། ཨ་ལེ། ཁ་སང་དེ་ཆེ་དེ་ག་རེ་ཨ་ཁུ་ཅག་རོ། རེད། ཨོ་ཆེ་དེ་ཨ་ཁུ་ཡོར་ཅར་གི། ད་འདྲ་མ་འདྲ་བྱས་མར་ད་ལོ་མ། ཁྱོད་རང་སའི་ཀལ་དང་ཁོང་གཅིག་པར་ད་འདི། ཨ་ལུས། པེ་ས་ཧ་ཏོ་ག་མེ་ལེ་ལ་འདྲེ་ད་ཧ་ལེ་ཨ་དོ་འདྲ་ལེ་ཨ་དོ་འདྲ་འདི་འདིར་བྱས་དེ་བ་དེ་ངའི་རླུང་སྟོང་། དེ་ད། འདི་སྙིང་རྗེ་པོ་འདི་ཡང་ཆུ་དང་འདི་མ་ཕོག་ད་འདི་བྱས་ནས་ཡ། ང་ཚོ་སློབ་གྲྭ་ལ་ཅིག་གོ་ལེ་གོ། ད་ཁོ་རང་འདི་འདི་འདི་སོགས་ཤིག་ཨ་ཡེ་ཅིན་ཆེ་ཆ་ཚང་ཁྲོ་ལ་ད་མ་རེད། འདི་ཨེ་འདི་ལོ་ཡེ་རེད་ཤི་ར། འདི་ཨེ་འདི། དེ་ནས་སྤི་ཀར་དེ་ནས་ཤེས་ནས་འདི་ཨེ་འདི་ཁྱིམ་འགྲོ་ཤི་སྙིང་རྗེ་ལ་དེ། ད་ཨ་འདི་ཡང་མ་འགྲིག་ཡས་ན་འདི་ནས་ཡང་འདི་འགྲིག་ད་འདི་སྙིང་རྗེ་ཆུ་བསྟན་ཤི། ཤེས་ཡང་མ་བསྟན་དེ་འོ་ར་ཨ་འདི་འདུག་སྐྱིན་འདྲེར་ད། ཤེས་ད་ངེ་ད་ངེ། མི་མང་ཚོ་ད་རིང་དགོང་དག་ཆུ་ཚོད་7་པ་ལ་མི་མང་ཚོགས་ཁང་ལ་ཞལ་འདོན་ཡོད། ས་ག་ཟླ་བ་ཞལ་འདོན་ཡོད། ཨ་འདི་ལ་རེད་སྙིང་རྗེ་མོ། སེ་ར་བྱས་ན་འདི་ཡག་པོ་འདུག་ད་བས་འདི་ཁོང་ཚོ། དེ་སྐུ་ད་འདི་སྐམ་ནི་ཡག་པོ་འདུག་ཨ་འུ་ཅག་འདུག་ཨ་འདི་ཨེ་འདྲ་བླུག་ས་ཡག་པོ་འདུག་ཕར་ཚུར་ལ་སེ་ར་འགྲོ། ཨ་ཙི་ང་ཁྱེར་ཤེས་ད། ཅིག་ལེན་འགྲོ་སྐྱེལ་ག་འགྲོ་ན་ཡང་འདི་ཡག་པོ་འདུག་ཁྱིམ་འགྲོ། འོ་འདི་ཚོ་ཡང་མ་འཁྱམ་འཁྱམ་འགྲོ། འོ་འདི་རེད། འདི་འདི་རེད། འདི་རེད། འོ་འདི་ཁ་ཆེ་འདི། འོ་འདི་ཚོ་འཁྱམ་འཁྱམ་འགྲོ་འདི་ཁྱིམ་འགྲོ་ད། ཁ་ཚོ་ག་བ་འགྲོ་ན་འདི་བླ་མ་མཇལ་ག་འགྲོ་ན་དགོན་པ་མཇལ་ག་འགྲོ་ན། ཨ་ནི་ག་ས་ག་རེ། སུའི་མིང་པུལ་ལ་ཆུ་རྒྱག་འགྲོ་ན་ཚང་མ་འདི་ཁྱིམ་འགྲོ་གི་རེད་ཡ་སེ་ར། གོ་འགྲོ་གི་འདུག་ཨ་མ། ཡ། གང་ཟེར་བ་ད། ཨ་ལེ། འདི་ཁོ་རང་འདི་བླུག་འདི་ནང་འདི་བླུག་ཡ་རེད། སྐྱེ་བོ་འདི་འདུག་སེ་བླུག་ཡ་རེད་བཞིན་ཏེ། འདི་འདུག་སེ་བླུག་ཡ་རེད། དེ། ཡག་པོ་འདུག་ཨ། དེ་ཁྱོད་མ་རེད་ད། དེ་ཁྱོད་འཕྲོ་བརླག་བཏང་ཡ་མ་རེད་ད། ཀུ་ཀི། ཀུ་ཀི། ཡ་ད་དེ་ཤོག་བརྙན་ཐུང་རིང་པོ་ཆགས་སོང་། དེ། ད་རིང་གི་བརྙན་ཐུང་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨེ་རེད་མ་བྱེད་དམ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨོ་ཡ།